Welcome back to Deep Platform. Please subscribe. མོ་རེ་དགོང་རེ་བོད་ཀྱི་དོན་ལ་བཞེངས། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། ཡར་ངོ་ཚེས་10དུས་སུ་དངོས་སུ་བཞེངས། འགྲོ་དོན་སྟོབས་ཆེན་མཛད་པའི་ཐུགས་རྗེ་ཅན། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། ངོ་མ་ད། ང་ཚོ་བོད་པ་ཚོ་ལ་རེ་བ་ཞིག་གང་ཡང་མི་འདུག་ད། ཆོས་ལུགས་པ་དེ་ཚོ་གི་ཞབས་འདྲེན་ཞུ་ས་ལ་བལྟས་ན་དངོས་གནས་ད་སེམས་ཁ་སྤྲོ་པོ་ན་འདུག་ད་ལྟ་ད་ཆོས་ལུགས་ལ་དགག་པ་རྒྱག་མཁན་རེད་ཟེར་ནས་མི་མང་པོ་ཞིག་ད་ལྷག་པར་ཅན་དུ་འབྲོག་པ་གི་ས་ཆ་དེ་ཚོ་ལ། དེ་ནས་ཐུབ་བསྟན་ཕུན་ཚོགས་འདྲེ་རེད་ཟེར་ཡ་འདྲ་བོ། ཀུན་མཁྱེན་ཁྲི་དགའ་བདུད་རེད་ཟེར་ཡ་འདྲ་བོ། གདུང་བརྟན་པོ་དེ་ནི་དམ་ཉམས་རེད་ཟེར་ཡ་འདྲ་བོ་སྐད་ཆ་བཤད་བསྡད་འདུག་ད་ངས་བལྟས་ན་དམ་ཉམས་དེ་ཚོ་མ་རེད་དྲན་གི་ཡོད། ད་དམ་ཉམས་ཆེས་ཆེ་ཤོས་དེ་ག་ན་འདུག་ཟེར་ན་ཆོས་ལུགས་པ་ཁོ་རང་ཚོ་ཁྲོད་ན་འདུག་དངོས་པོ་ཁྲ་སྐྱེན་གི་འདུག་ད་ང་ཚོ་པཎ་ཆེན་རིན་པོ་ཆེས་གསུངས་ཡོད་པ། ཨོ། དགྲ་བོ་ལ་ང་མི་སྐྲག་ཟེར། རང་གི་ཉེ་འཁོར་ན་ཡོད་པའི་དེ་ནས་གཉེན་ཉེ་དང་ཕུ་ནུ་དེ་ཚོ་ལ་ང་སྐྲག་ཟེར། དེ་བདེན་པ་གཅིག་རེད། གཉིས་པ་ག་འདི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནས་ང་ཡི་བསྟན་པ་འདི་སུ་གང་གིས་འཇིག་པར་མི་ནུས་ལ། འོན་ཀྱང་། དེ་ནས་དཔེར་ན་སེང་གེ་ལ་དཔེ་བཞག་ནས། སེང་གེ་སུ་ཡི་དགྲ་བོ་གིས་འཇིག་པར་ནུས་གི་མ་རེད། ནང་འབུ་སྲིན་ཟ་འགྲོ་གི་རེད། དཔེ་དེ་ནང་བཞིན་རེད། ཆོས་ལུགས་པ། ཆོས་པ་དེ་ཚོ། ད་ཁོ་རང་ཚོ་ཁོ་རང་ཚོ་རྩ་མེད་དུ་གཏོང་། ཁོ་རང་ཚོ་ཁོ་རང་ཚོ་མེད་པ་དུ་བཟོ་འགྲོ་གི་འདུག་དངོས་གནས་འདི་ཡག་པོ་རེད་ད། ལྟ་ཅིག་ཏུ་ཡོད་ན་སེམས་ཀྱི་ལོང་ར་ཆོས་ལུགས་པ་དེ་ཚོ་ད། ཁ་ནས་ཡག་པོ་བཤད། ལག་གི་སྡུག་པོ་ལས། ཁོང་ནི་བཙོག་པ་ལེན་གི། ད་ཆོས་ལུགས་པ་དེ་ཚོ་རེད་གི། དངོས་པོ་རེད་གི། ད་དྲ་སྒོ་ན་ཡང་དུ་མོའི་ཁྱད་པར་ཞིག་འདུག་མ་གཏོགས་པ། ད་ཆོས་ལུགས་པའི་ནང་ལ་ད་མང་པོ་ཡོད་གི་རེད་ཟེར་ནས་ཚིག་གཅིག་འོ་མོ་གི་ས་ཤིང་འདྲ་བོ་བསྡད་ཚར་བ་རེད། ད་ལྟ་ལ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཨ་ངོ་མ། དེ་ཐུགས་རྗེ་ཆེ་ཞུ་ཚར་དེ་ད་མོ་རང་མི་མང་པོ་ཞིག་གི་ད་ཡང་ཟ་རོ་སྨྱོན་པ་མང་རུ་ཤི་གཏོང་གི་བོད་ལ། ཨ་མོ་ལ་དོ་ཁུར་འདྲ་བོ་སྤྲད། སྙིང་མང་འདྲ་བོ་ཙི་གི་རྒྱག་ས་རྒྱག་གི་ཡོད་ས་རེད། ད་ལྟ་ངས་ཁྱེད་ཚོ་སློབ་གསོ་སྤྲད་ཨ། མོ་རང་གི་ལོ་རྒྱུས་ཤིག་ངས་ཉམས་ཚོད་བཤད་ན། མོ་རང་སྔོན་མ་སྤུ་གུ་སྐྱེས་ཡོད་ས་རེད། དེ་ཨ་ཧོ་དེ་དེ་འདུག་འདྲ་མ་འདྲ་ནས་ཡང་ཇོ་མོ་བཟོས་པ་རེད་ཟེར་ལབ་གི་འདུག་ཡང་ཇོ་མོ་བཟོ་ཚར་དེ་མར་ཡོང་ནས་སྤུ་གུ་གཉིས་ཆགས་པ་རེད་ཟེར། ཡང་ཨ་ཧོ་ད་དེ་འདུག་འདྲ་མ་འདྲ་པ་རེད་ཟེར། ཡང་ཉེ་ཆར་ང་ཚོ་2024ལོ་ཐུ་བ་ལ་ཡ་ད་སྡེ་དགེ་གི་བུ་ཆུ་སྒོང་ལྷ་ཞིག་ཟེར་ཡ་ཞིག་འདུག་བ། དེ་དུ་ཁོང་གཉིས་དེ་ནས་ཆ་ལ་བསྡད་པ་རེད། ཡང་སོག་ལུག་གི་སྒོར་མོ་ཟ་འདྲ་མ་འདྲ་ནས། མོས་གི་ཨ་ཉོ་ཆེ་ཤོས་འདྲ་བོ་བཏོན་ནས་མོའི་སྒོར་མོ་ཚང་མ་ཁྱེར་སོང་། ཨ་ཉོ་དེ་ངུས་སོང་བ། ཡང་ཁོང་གཉིས་བཟའ་འཐོར་བརྒྱབ་པ་རེད། ད་ཐོག་མ་ཁྱོད་ཀྱིས་དེ་ནས་ཨོ་རྒྱན་རིན་པོ་ཆེ་ལ་གསོལ་མ་རེད། འོ་སེམས་ཅན་བསྟན་ཤོག་དགོས་སུ་ལོང་ལ་འགྲོ་ཟེར་ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་བཏབ། འོ་ཡ། མི་གཅིག་ཤོག་བརྗོད་ན་ཁྱོད་རང་གི་སྟེང་དུ་ཤོག་འདི་ང་ཚོ་ཨོ་རྒྱན་རིན་པོ་ཆེ་སྟེང་དུ་ཤོག་དགོས་གི་མ་རེད། འོ་སེམས་ཅན་སྟེང་དུ་ཤོག་དགོས་གི་མ་རེད། ཐོག་མར་རང་ཉིད་ས་ཚིགས་ག་ན་ལ་སླེབས། ལས་ཀ་ཅི་ལས། ནོར་རེ་དགོང་རེ། བཀྲ་ཤིས་བདེ་ལེགས། ད་ང་རང་གི་ཁ་ཚོན་ཞོག་སྐད་ཞིག་རྒྱག་པ་ཡིན། ད་དེ་ལས་འཕྲོས་ཏེ་སྐད་ཆ་ཁ་ཤས་ཤིག་བཤད་དྲན་སོང་། ཨ་ནི། ལ་ཤས་ཀྱིས་བདེན་རྒྱུ་བཟོས་ས་རེད། ལ་ཤས་ཀྱིས་གོ་ནོར་ཐེབས་བཟོས་ས་རེད། ལ་ཤས་ཀྱིས་སྨྱོན་པ་རེད་ནི་གོ་བཟོས་ས་མ་རེད། སྨྱོན་པ་དེ་དུ་གོ་བ་མི་ལེན་མི་ཉན་ལ་ངས་རྩ་བ་རང་ནས་ཤེས་གི་མིན། ཁྱེད་ཚོ་དེ་ནས་མི་འགྲོ་དུ་ལྟ་ཞུ་ཡོད་གི་རེད་བ། འཛམ་བུ་གླིང་དེ་ཅི་ལྕགས་ཚང་མ་དེ་ཁ་ནང་ལ་རྒྱོ་ཟེར་གྱི་དེ་ཡིན། དེ་ཟ་རྒྱུ་དེ་ཟོས་ཟེར། ཉལ་ས་དེ་གྱིས་རྫོགས་རྒྱུ་དེ་ཡིན། ད་ང་རང་ལ་ཡིད་ཆེས་མཁན་ཟེར་ན་འདྲ། ལས་རྒྱུ་འབྲས་ལ་ཡིད་ཆེས་མཁན། དེ་ནི་ལྷ་ཆོས་གཉིས་ལ་ཡིད་ཆེས་མཁན་དེ་མི་དེ་ལ་ང་རང་གི་སྐད་ཟེར་གོ། དེ་སྐད་དེ་ག་རེ་ཡིན་ཟེར་ན། ཚེ་གཅིག་དབང་མོ་གི་དེ་ནས་སྲོག་ཤོར་ཡ་དང་། རྡོ་གུར་ཁྱིམ་བ་དང་། དེ་ནས་ད་ག་ནང་བཞིན་གི་དེ་ནས་འགག་གི་ཁྱིམ་བ་སོགས་མང་བོ་ཟིག་གི་ད་ལབ་གི་འདུག་སྟེ། ང་ནི་དེ་ཚོ་ཚང་མ་ལ་རྫུན་མ་རེད་ཟེར་ལབ་གི་ཡིན། རྫུན་མ་ཡིན་པའི་གི་རྒྱུ་མཚན་འདྲ་བོ་དཔང་རྟགས་འདྲ་བོ་ཁྱེད་རང་ག་རེ་ཡོད་ཟེར་ན། མོ་རང་སྔར་སྲིད་ད་འདི་2024ལོ་ད་བ་ལ་སྲོག་ལུག་བཟོ་བའི་སྐབས་སུ་དེ་ནས་མདོ་སྨད་གི་བླ་མ་ཆེན་པོ་ཅིག་ཏུ་ཁོང་གཉིས་ལ་ཤས་ཀྱི་རྫས་ན་བཟའ་ཚང་རེད་ཟེར་གི་འདུག་ལ་ཤས་ཀྱི་རྫས་ན་ད་ཅིག་རྙོག་གླེང་འདྲ་བོ་བཟོ་ནས་ལས་ཀ་དེ་སྤྲོད་གི་འདུག་ཟེར་ནས་ང་རང་གི་གནའ་ཤུལ་ནང་ལ་དངོས་གནས་གི་མང་པོ་ཐོས་སོང་། ད་ཁོང་ལ་དད་པ་ཡོང་མཁན། མོ་ལ་ཡིད་ཆེས་ཡོང་མཁན་གྱི་མྱི་ཏག་ཏག་རེད་འདུག་མ་གཏོགས་པ་ད་ག་རང་གི་སྐྱེས་ཕ་ཕྱི་རྒྱལ་འདྲ་བོ་གི་མི་འདྲ་བོ་ཆ་རྒྱུས་མེད་མཁན་དེ་འདྲ་རྩ་བ་རང་ནས་རེད་མི་འདུག་ཟེར་གྱི་དེ་ཡིན། ཐེངས་དང་པོ་མོ་རང་གི་སྲོག་ལུག་བཟོ་བའི་སྐབས་སུ་དེ་ནས་མོ་རང་རྒྱུ་ཡོད་ས་མ་རེད། ཟས་ཡོད་ས་མ་རེད། ད་ཐང་ཀ་འདྲ་བོ་བྲིས་ནས་མ་གཏོགས་མ་ཆོག་ཙ་ད། ཕ་མེད་མཁན་གྱི་སྤུ་གུ་མང་པོ་ཡོད་རེད་བ། དེ་ཚོ་ཁ་ཚོས་ཙམ་ནང་ལོང་ཙམ་ཡིན་ས་རེད། ད་སྲོག་བླུ་བཟོ་ཚར་དུས་2024ལོ་ནས་སྲོག་བླུ་བཟོ་ཚར་བའི་གི་སྐབས་སུ་དེ་ནས་མང་ཚོགས་ཁོ་ལ་ནི་སྒོར་མོ་མང་པོ་བསྡུ་རུབ་བཟོས། རྒྱལ་ཁབ་ཀྱི་ཁྲིམས་དང་མི་མཐུན་པ་ལས་རྒྱུ་འབྲས་དང་མི་མཐུན་པ། དེ་ནས་དམ་པ་ལྷ་ཆོས་དང་མི་མཐུན་པ་ལས་ཀ་མང་པོ་ཞིག་བསྒྲུབས་པ་རེད། ང་རང་ང་ཚོའི་སྐྱེས་བསམ་དེ་ད་འདི་སྐྱེས་དེ་ན་ཆོས་ཡོད་པ་མ་རེད་དྲན་ནས་ང་རང་གི་དེ་ནས་མ་ཤེས་པ་ཡིན་མ་གཏོགས་པ་ཤེས་མ་ཤེས་པ་རྩ་བ་རང་ནས་མ་དེ་རེད། ད་མོ་རང་གི་དེ་ནས་སྲོག་བླུ་བཟོ་ཚར་དུས་སྒོར་མོ་50%དེ་ཟོས་ནས་ད་དེ་ནས་ཚོང་ལེན་པ་བློ་ཕམ་ཟེར་ན་འདྲ་ད་གཞི་བདག་ཆེན་པོ་ཞིག་ཆགས་སོང་བ་རེད་དེ། མོ་རང་འཇོན་ཐང་ཡོད་ནས་ཆགས་སོང་བ་མ་རེད། མང་ཚོགས་ཟ་རུ་རེད་ནས་ཆགས་སོང་བ་རེད། དེ་རེད། ཨོ། སྤྱིར་བཏང་གི་སྲོག་བླུ་ཟེར་ཡ་དེ་ང་ཚོ་བླ་མ་དང་སྤྲུལ་སྐུ་མཁན་པོ་མང་པོ་ཞིག་གི་སྲོག་བླུ་ཟེར་ཡ་དེ་རྒྱ་ཡུལ་ལ་མ་གཏོགས་བོད་ཡུལ་ལ་སྲོག་བླུ་ཡོད་མ་རེད། ད་བོད་ཡུལ་ལ་ལས་རྒྱུ་འབྲས་ཡོད་ནི་མ་རེད། བླ་མ་དེ་ཚོ་གི་ལས་རྒྱུ་འབྲས་དེ་རྒྱ་ཡུལ་ན་ཡོད་ནི་རེད། ཨོ། དེ་རེད། ཟ་རུ་རེད་དེ། དེ་ནས་མདོར་ན་མོ་རང་གི་བཟློག་གི་ཡ་དང་། ད་ག་ནང་ཡིག་གི་མགར་སྐུ་ཡིན་ཡ་དང་། སྲོག་བླུ་བཟོ་ཡ་གི་སྒོར་མོ་ཚང་མ་དེ་མོ་རང་གི་བཟོས་པ་མ་རེད། མང་ཚོགས་ཀྱི་སྒོར་མོ་བཟོས་པ་རེད། མོ་རང་ལ་ཡིད་ཆེས་མ་བཟོ་ཨ། ལས་བཟོ་མིན་ན། ལགས་སོ། བཀྲ་ཤིས་བདེ་ལེགས། ད་དྲ་ཐོག་ལ་སྐད་ཆ་བཤད་ཀྱི་ན། ཁང་ཁ་བྱང་མ་དེ་རྣམ་པ་ཚང་མ་དེ་ནས་དགོངས་འགལ་མེད་པ་ཞུ་ཟེར་གྱི་དེ། དེ་ནས་ད་ང་རང་གི་ད་ཁོ་རང་གི་སྐྱིད་སྡུག་བཟོས་པ་ཡིན་ན་རྡོ་རྗེ་སྤུན་གྲུབ། རྡོ་རྗེ་མཁྱེན་གྲུབ། དེ་ནས་བདུད་ནམ་མི་ཆི་ཏོག་རུབ། ཤི་ན་སྤྱི་བཏང་སྐྱེས་ས་ཡིན་ཟེར་ནས་ལབ་འདུག་དེ་དཔེ་མི་སྲིད་ཀ་ཡག་པོ་རེད། བཀའ་དྲིན་ཆེ་ཟེར་གྱི་དེ། སྤྱི་བཏང་གི་ཁྱེད་རང་ཙེ་ཙེ་དེ་རེད། བླ་མ་གཅིག་གི་སློབ་མ། དམ་ཚིག་གཅིག་གི་མཆེད་གྲོགས། དེ་ནས་འབྲེལ་བ་ཡོད་དགོས་རེད་ཟེར་ན་ཏན་ཏན་ཡོད་དགོས་རེད། རེད་དེ་ད་ལྟའི་འབྲེལ་བ་ཡོད་མེད་དེ་ང་རང་གི་སྐད་ཆ་བཤད་གི་ཡོད་མ་རེད། དེ་ཕྱོགས་ནས་གླེང་གི་ཡོད་མ་རེད། དེ་རེད། དེ་ནི་ང་རང་གི་གླེང་དགོས་ཡ་གི་ད་བརྗོད་བྱ་འདྲ་བོ་ག་རེ་ནས་འདུག་ཟེར་ན། ཁྱེད་རང་གི་ད་ལྟ་ན་བཟའ་འཐོར་རྒྱབ་པ་མ་སྣེ་གཅིག་བཟོས་པ་མ་དེ་བཟའ་འཐོར་རྒྱབ་པ་མ་སྣེ་གཅིག་བཟོས་པ་མ་བརྩེ་བ་ཙམ་ཟེར་གི་ན་འདྲ། བརྩེ་དུང་ཙམ་འཁྲབ་པ་ཡིན་མ་གཏོགས་པ་དེ་ལས་གང་ཡང་འབྲེལ་བ་མེད་ཟེར་ལབ་པ་རེད། ད་ལྟའི་ཁྱེད་རང་གི་ལབ་ན་མ་ལབ་ན་ཇོ་བོ་ཡིད་བཞིན་ནོར་བུ་མི་བརྒྱ་ཆ། ད་ཕལ་ཆེར་མང་སོང་ན་བརྒྱ་ཆ་99དེ་ཧ་གོ་གི་རེད། ཁྱེད་གཉིས་དོན་དག་ཚང་མ་ཧ་གོ་གི་རེད། དེ་ནས་དེ་ལས་ཀ་དེ་ཁྱེད་གཉིས་ཀྱི་ལས་ཚར་དེ་ནས་ལོ་2ཙམ་འགོར་འགྲོ་གི་ཡོད་རེད། དེ་རྗེས་ནས་ད་གཟོད་ངས་སྐད་ཆ་དེ་ལབ་པ་རེད་མ་གཏོགས་པ། དེ་ནས་ཁྱོད་ཀྱི་ལས་ཀ་དེ་ལས་མ་ཚར་བ་མ་འོངས་པ་ལ་དགོངས་ལ་བཞག་གི་འདི་འདྲ་ཞིག་ལས་གི་རེད་ཟེར་ནས་ངས་དེ་ཐག་ཅིག་ཐེག་བསྡད་པ་དེ་འདྲ་རྩ་བ་རང་ནས་མ་རེད། གྲོགས་པོ་ཁྱེད་རང་གི་སྐད་ཆ་ཉན་ཤེས་སུ་ཡོད་ཀྱི་རེད། ཡག་པོ་ཞིག་ཉན་རོགས་གནང་ཟེར་གྱི་དེ་ཡིན། ཏན་ཏན་གི་ཡིན། དེ་ནས་ཁྱེད་གཉིས་བཟའ་འཐོར་གི་ཁུར་བའི་གི་སྐབས་སུ་ཡིན་ན། དེ་ནས་བླ་མ་མང་པོ་ཅིག་གིས་ད་ཁྱོད་མཆེད་གྲོགས་ཡིན་ཟེར་ན་འདྲ། ཁྱོད་བླ་མ་ཡིན་ཟེར་ན་འདྲ། ཨོ། ཁྱོད་དང་མཉམ་དུ་འཁྲབ་པའི་གི་དེ་ནས་ལས་ཀ་ལས་རོགས་ཡིན་ཟེར་ན་འདྲ། མོ་དང་མཉམ་དུ་འཁྲབ་པའི་གི་བླ་མ་ཡིན་ཟེར་ན་འདྲ། མོ་གི་དེ་ནས་རྩ་བའི་བླ་མ་ཡིན་ཟེར་ན་འདྲ། མེད་ན་མོ་གི་ད་དགའ་ས་ཟེར་གི་མ་རེད་པས། དེ་དེ་འདྲ་བླ་མ་ཡིན་ན་འདྲ། ཁྱེད་གཉིས་ལ་རེ་བ་རྒྱག་འདུན་པ་བཞག་ད་འདི་འདྲ་གི་བཟའ་འཐོར་མ་བྱེད། ཁྱེད་གཉིས་འདི་འདྲ་གི་བརྩེ་དུང་ཆེན་པོ་མགོ་ལ་ཆགས་ཚར་བ་རེད། ཟེར་ནས་བླ་མ་མང་པོ་ཅིག་གིས་དེ་ནས་ཁྱེད་གཉིས་ཀྱི་ད་འདྲ་ཐད་གཏོང་བཟོ་བཞིན་པའི་གི་སྒོ་དེ་ན་ལ་ཁ་པར་རྒྱག་ནས། དེ་ནས་ཡར་གྱི་ང་ཚོ་གི་མ་སོང་ན་གྱོད་འདྲ་བོ་ཞིག་བཏང་སོང་བ། དེ་ནས་གྱོད་དེ་བཏང་མ་སོང་ནས་དེ་ནས་ངན་པ་ཅིག་གི་ལམ་འགྲོ་སོང་བ་དེ། དེ་ཚང་མ་ཧ་གོ་གི་རེད་ཟེར་གྱི་དེ་ཡིན། འོ་དེ་ཕྱོགས་ནས་ད་ང་ཚོ་གླེང་དགོས་གི་མ་རེད། ད་དེ་ནས་རྒྱ་བོད་ཚང་མ་ལ་གྲགས་ཚར་བ་ད་འདྲ་ཞིག་རེད་ཟེར་གྱི་དེ་ཡིན། ཁྱེད་གཉིས་ཀྱི་ལས་ཀ་དེ། སྲོག་བླུ་གི་སྒོ་ནས་སྒོར་མོ་བཟོས་ཡོད་མེད་དེ་དངོས་གནས་དྲང་གནས་ཀྱི་དེ་ནས་ངས་མཐའ་གཅིག་ཏུ་བཟོས་པ་རེད་ཟེར་ལབ་གི་མེད་དེ། ཐེ་ཚོམ་སྤྲང་མོ་ཡོད་གི། མི་མང་པོ་ཞིག་ཐེ་ཚོམ་ཡོད་གི། ཨོ་བརྒྱ་ཆ་100མ་ཟེར་ན་ད་བརྒྱ་ཆ་99དེ་བཟོས་ཡོད་ཀྱི་རེད་བསམ་ནས་གི་ཚོད་དཔག་ཡོད་གི། ང་རང་དངོས་གནས་དྲང་གནས་བཟོས་ཡོད་ས་རེད་བསམ་ནས་ཡིད་ཆེས་འདྲ་བོ་ཞིག་ཐོབ་སོང་ཟེར་གྱི་དེ་ཡིན། དེ་ག་རེ་རེད་ཟེར་ན་ད། སྲོག་བླུ་བཟོས་ཚར་བའི་གི་སྐབས་སུ་འདི་དེ་ནས་ཚེ་སྐྱིད་དབང་མོ་ཡང་དེ་ནས་སློབ་དཔོན་ཆགས་སོང་ཨ་ཟེར་གྱི་དེ་ཡིན། དེ་ནས་དེ་གི་དགོངས་ལྷ་བྱ་ཡང་སྔར་དང་མི་འདྲ་བ། དེ་ནས་བློ་སྦྱོང་ཆགས་སོང་བ། ཨོ་དེ་འདྲའི་ཆགས་སོང་བ་རེད། དེ་ང་ཚོ་རྒྱུ་རྐྱེན་མང་པོ་བཤད་ལ། དེ་ནས་དཔེར་ན། བསྟན་འཛིན་ཡོངས་དང་དུས་བདེ་ལགས་ལ་མེ་ཡོད་པ་སྒྲུབ་པའི་རྟགས་འགོད་ཡོད་ཀྱི་སྐབས་སུ། དེ་ནས་དུས་བདེ་ལགས་ལ་ཁྱེད་ཀྱི་མེ་ཡོད་དེ་དོགས་ཡོད་པའི་ཟེར་བ་འདྲ་བོ་རྟགས་ཡོད་རེད་བ། རྗེས་དཔག་ཚད་མ་གི་ལམ་ནས་རྟོགས་ཆོག་གི་རེད། མཐའ་གཅིག་ཏུ་ང་རང་གི་དེ་ནས་མེད་གི་རེད་དགོས་གི་མ་རེད། ལས་ཀ་ཚང་མ་མི་མང་པོ་ཅིག་ཧ་གོ་བསྡད་དགོས་རེད། དཀོན་མཆོག་རེད། དེ་འདྲ་ཧམ་པ་བཤད་ཉན་གི་མ་རེད་ཟེར་གྱི་དེ་ཡིན། ཨོ་དེ་ནས་ཁྱེད་རང་གི་དགྲ་གཞོན་འདྲ་ཅི་ལོག་ཡོད། ང་གི་བདེན་པ་བདེན་ཐོག་གི་དེ་ནས་དྲང་པོ་དྲང་བཞག་གི་ལས་ཡོད་ཟེར་གྱི་དེ་ནས་ཡིད་རྟོན་ལ་འབའ་རྒྱག་གི་ཡིན་མིན་ཐིག་རྒྱག་རྒྱག་ཟེར་ན། དེ་ནས་ང་རང་གི་ཁས་ལེན་གི་རེད། དེ་ནས་དེ་ཚོ་གང་ཡང་མེད་པ་དང་མི་ཚང་མ་ཧ་གོ་གི་རེད། བསྟན་གྱི་མེད་པ་དེ་ཧ་གོ་གི་རེད། ཁྱེད་ཚོ་གཏན་འཁེལ་གོ་བསྟན་གྱི་མེད་པ། ཨོ་དེ་རེད་ཟེར་གྱི་དེ་ཡིན། དེ་ནས་ད་ཁྱེད་རང་གི་ང་ཡང་ཉེས་པ་དེ་འཇིགས་གི་འདྲ་བོ་ཞིག་བཟོས་འདུག་དཀོན་མཆོག་འདུག་ང་ཇོ་བོ་རིན་པོ་དགེ་ཡིན་གྱི་འདུག་གྲོགས་པོ་ཟེར་གྱི་དེ་ཡ། དགེ་ཡིན་གྱི་འདུག་ག་རེ་རེད་ཟེར་ན་སྤྱིར་བཏང་གི་དེ་ནས། ང་དེ་ནི་སེམས་མི་ཕམ་བློ་མི་ཕམ་ཡིད་མི་ཕམ་ངས་ཁོ་ལ་གནོད་པ་བསྐྱལ་གི་མེད་ཟེར་ཡ་འདྲ་བོ་སྐད་ཆ་བཤད་བསྡད་ཀྱི་འདུག་ཁྱོད་རང་ང་ཐད་ཀར་སྟོབས་ཤུགས་དང་འབྲེལ་གཏུག་བཟོ་ས་ངས་ཁ་པར་ཨང་གྲངས་བསྐུར་ཡོང་ཟེར་གྱི་དེ་ཡིན། ཨོ་ཁྱོད་ཤ་ཉེ་ཡིན་ན་འདྲ་ཁྱོད་ཡིན་ན་འདྲ་སྟོབས་ཤུགས་ཟེར་གྱི་དེ་ཡིན། ང་ཚོ་དེ་ནས་བདེན་ལུང་པ་གཉིས་དེ་ཕོ་ཐོག་རེ་རྫོགས་ར་གཉིས་དེ་སྔ་མ་ཐོག་ཟེར་བ་ནང་བཞིན་དེ་དེ་ནས་བདེན་པ་ནང་ཡོད་བདེན་པ། བདེན་མཐའ་གསལ་གི་རེད། དེ་ནས་རྫུན་པ་ནང་ཡོད་རྫུན་པ་རེད་དེ་གི་རེད། རྒན་གི་དེ་འདྲ་རེད་ཟེར་གྱི་དེ་ཡིན། ཨོ། ཁྱེད་རང་ང་འཇིགས་ཐུབ་གི་མ་རེད། དཀོན་མཆོག་ཐུབ་གི་མ་རེད་ཟེར་གྱི་དེ། ཨོ་མྱི་ཁེ་ཤེས་མེད་ཤན་ཁེ་ཤེས་མེད། ང་རང་དེ་ནས་མྱི་དགོས་ན་མྱི་ཡོད་རྒྱུ་དགོས་ན་རྒྱུ་ཡོད་ཟེར་ནས་གླ་མང་པོ་རྒྱག་གི་འདུག་དེ་ཡིན་ན་ཡང་ང་དེ་ཙམ་གི་གླ་ཆོག་གི་མ་རེད་ཟེར་གྱི་དེ་ཡིན། ཨོ། ང་རང་རྒྱ་གར་ཁྲལ་དུ་གཏུགས་ན་ཡང་དེ་ནས་སྲོག་ཤུགས་དེ་འདྲ་ཁྲལ་གཏུགས་ས་ཡོད་རེད། ཨོ་ཐད་ཀར་གཏུགས་ཆོག་གི་རེད་ཟེར་གྱི་དེ་ཡིན། ད་ཁྱེད་རང་གི་རྗེས་ཕྱོགས་ང་ལ་འཇིགས་གི་དེ་འདྲ་གཏོང་ངི་ཤ་ཉེ་དུ་ཚོ་ཤོག་གི་བཟོ་ཟིན་གི་ཨོ་སྤྲང་མོ་བཟོ་ཟིན་གི་ཟེར་ནས་དེ་ནས་དེ་འདྲ་བརླག་ཟེར་གི་ན་འདྲ་འཇིགས་གི་མང་པོ་བཅག་བསྡད་པ་ཡིན་ན་བརྒྱ་ཆ་100་ཐམ་པ་ངས་ཇོ་བོ་ཡིད་ནོར་བུ་རྒྱ་ལ་མུག་ཏུ་རེད། ཨོ་དེ་རེད་ཟེར་གྱི་དེ། ད་ཁྱོད་ཀྱི་དམ་ཚིག་གི་སྐྱེས་བུ་སློབ་མ་ང་གཉིས་ཀྱི་ཅིག་ཕན་ཚུན་ལ་ཅིག་བརྩེ་བ་ཡོད་གི་རེད་དུང་བ་ཡོད་གི་ཟེར་མང་པོ་བཤད་བསྡད་གི་འདུག་ཤུགས་ཆེན་ཁྱོད་ཀྱི་དེ་ནས་ཇག་པ་གི་ལས་ཀ་བཟོ་དེ་ནས་ཁྲམ་པ་གི་ལས་ཀ་བཟོ་གི་འདུག་པ་ང་ལ། ཨོ་རྒྱ་གར་གི་ཁྲིམས་དང་འགལ་བ་དེ་ནས་མི་གསོད་གི་ལག་དམར་དེ་ནས་ང་སོགས་སྔོག་ཡག་གི་གྲ་སྒྲིག་འདྲ་བོ་ཞིག་བྱེད་གི་ཡིན་ས་རེད་དེ། ཨོ་དེ་ལ་བཀའ་དྲིན་ཆེ་ཟེར་གྱི་དེ་ཁྱེད་རང་དེ་ནས། པ་དེ་ཙི་ཙི་མེད་ན་ཀི་དེ་ཙི་ཅིལ་རྒྱས་ཟེར་མི་འདྲ་ཞིག་རེད་དེ་ལ་རེད། ད་འདྲ་གི་ལས་ཀ་དཔེ་ཡག་འདྲ་ང་རང་དཔེ་མི་མ་སྙིང་བདེ་དུས་ཟེར་གྱི་དེ་ཡིན། དེ་ན་དཔེ་ཤུགས་ཟེར་གྱི་དེ་ཡིན། ང་རྒྱ་དང་ཆོས་རྒྱ་དེ་ནས་དངོས་གནས་ཀ་ལྕགས་པོའི་ནང་ལ་ལ་འདྲེ་ཉག་ཟོང་པོའི་ནང་ཐོན་འཛིན་ཉག་དེ་ད་དེ་འདྲ་གི་འཇིགས་སྐུལ་ཙམ་གྱི་ང་རང་དེ་ནས་པ་གང་ཡང་ཤོང་གི་མ་རེད། སྙིང་སྟོབས་ཞན་ཐུབ་གི་མ་རེད། དེ་བས་ཀྱང་ང་རང་ཨོ་ཡར་རྒྱས་འགྲོ་གི་རེད་ཟེར་གྱི་དེ་ཡིན། ད་ཁྱེད་རང་དང་པོ་ལྷ་ཆོས་དེ་ནས་བཤད་ན་ཇོ་བོ་ཡིད་བཞིན་ནོར་བུ་ཟླ་བ་འདྲ་ལ་ངོ་ཉི་མ་དྲི་བ་འདྲ་ལ་སྐྱེ་ཉི་མ་ཟེར་གྱི་དེ་རེད་ཟེར་གྱི་དེ་ཡིན། ཨོ། འཇིག་རྟེན་མི་ལུས་ཐོག་ནས་བཤད་ན་ཁྱེད་རང་ད་དཔལ་འབྱོར་བརྩི་གི་ཟེར། ཡོད་རེད་ཟེར་ལབ་གི་འདུག་ད་དེ་ཚོ་ཅི་ཡོད་ས་མ་རེད། ཨོ་པོ་ཆོག་ཚ་ཡོད་ཟེར་བ་ད། དེ་འདྲ་དེ་ཚོ་མདོག་མང་པོ་བོད་ད་ཅི་རེད་སོང་ན་ད། ཁོ་སྒོར་མོ་ལ་ཕར་འགྲོ་ཚ་ཟེར་བ། སྒོར་མོ་ཟེར་ཡ་དེ་མི་རྟག་པ་རེད་བ། མྱི་མི་རྟག་པ་རེད་བ། དེ་རེད། ད་དེ་ན་ཁྱེད་རྡོ་རྗེ་སྤུན་གྲོགས་ཡོད་ཟེར་ནས་འདྲ་བོ་འདུག་ཨོ་དེ་འདྲ་ང་བྱང་སེམས་ཡོད་ཟེར་ཡ་འདྲ་བོ་སྙིང་རྗེ་ཡོད་ཟེར་ཡ་འདྲ་བོ་ཞིག་སྐྱེ་དགོས་གི་མ་རེད། ད་དེ་ཧ་གོ་འགྲོ་གི་མི་དེ་ནས་ཨ་མཆོག་ཡོད་རེད་བ། ཀླད་པ་ཡོད་རེད་བ། སེམས་ཡོད་རེད་བ། ཨོ་ཧ་གོ་འགྲོ་དེ་གོང་ནས་ཤེས་དགོས་གི་མ་རེད། ད་ཁྱེད་རང་གི་དེ་ནས་ཤེས་པ་ཟེར་ཕར་ཕྱིན་ཤེས་དགོས་གི་མ་རེད། ད་དེ་ཧ་གོ་འགྲོ་གི་མི་དེ་ནས་ཨ་མཆོག་ཡོད་རེད་བ། ཀླད་པ་ཡོད་རེད་བ། སེམས་ཡོད་རེད་བ། ཨོ་ཧ་གོ་འགྲོ་དེ་གོང་ནས་ཤེས་དགོས་གི་མ་རེད། ད་ཁྱེད་རང་གི་དེ་ནས་ཤེས་པ་འདྲ་བོ་བཟོ་དེང་འདུག་བ། ད་དཔེར་ན་ཤེས་པ་གི་དེ་ནས་ང་ཚོ་ང་ཚོའི་ཕ་ཡིན་ན་སོ་མཁན་ཟེར་ཡ་ཞིག་ཡོད་གི། དེ་གི་སོ་མཁན་དེ་ཁོ་རང་གི་སོ་མི་སོ་ཡོང་དུས་དེ་ནས་མི་གཞན་པ་ལ་དེ་ནས་སྔོག་ཡ་འདྲ་བོ་དང་དེ་ནས་སོ་ཁྱི་ཟེར་ཡ་ཁྱི་ཞིག་ཡོད་རེད་བ། ད་སོ་སྒམ་ད་དེ་འདྲ་བཟོ་སྔོག་སྟངས་འདྲ་བོ་ཞིག་བཟོ་གི་ཡོད་ས་རེད་དེ། དེ་ནས་སྤུན་ཀྱག་དེ་ཚོ་འགྲོ་དགོས་ན་དཀའ་མོ་ཡིན་གྱི་རེད། དངོས་གནས་རེད། ཆུ་དན་དག་ལ་ཨོ་འགྲོ་དགོས་ན་དཀའ་མོ་རེད། རང་སོ་རང་གི་ད་དེ་འདྲ་སྐྱེས་ས་ལ་འགྲོ་དགོས་ན་དཀའ་མོ་ཡིན་གྱི་རེད། ཨོ། ཅི་འགྲོ་སུ་ཡོད་མི་ཤེས། ང་ཡང་གོང་སྐྲག་གི་མེད། འགྲོ་ན་དགའ་སུ་ཡོད་ཟེར་གྱི་དེ་ཡ་ཨ། དེ་ནི་ཁྱེད་རང་ད་སྐད་ཆ་རྗེས་ཤུལ་ང་ལ་དེ་འདྲ་འཇིགས་སྐུལ་ཅིག་བཟོས་ཡོང་པ་ཡིན་ན། དམག་རྒྱལ་ཟེར་ཡ་འདྲ་བོ་དང་དགྲ་འཁྲུག་ཟེར་ཡ་འདྲ་བོ་གི་སྐད་ཆ་ཞིག་དན་གི་འདུག་བ། རྡོ་རྗེ་སྤུན་གྲོགས་ཟེར་ཡོད་ཟེར་ཡོད། ཨོ་དེ་རེད། ཁྱེད་རང་དེ་ཚོ་ཡོད་ན་ང་ལ་སྔོག་ཤོག་ཨོ་མ་ལག་གི་སྐྱེ་ཡོད་བ་མཐུ་གཏོང་རྒྱུ་ན་མཐུ་གཏོང་ཟེར་ཡ་འདྲ་བོ། སེར་བ་ཕབ་རྒྱུ་ན་སེར་བ་ཕོབ་ཟེར་ཡ་འདྲ་བོ་ཅིག་ད་མང་པོ་ཞིག་ལབ་བསྡད་གི་རེད་བ། དེ་འདྲ་ཅི་དང་གང་ཡོད་ན་ཁྱེད་རང་ང་ཐོག་ལ་གཡུག་ཤོག་ཟེར་གྱི་དེ་ཡ་ཨ། གྲོགས་དགའ་བཀའ་དྲིན་ཆེ། ད་དེ་འདྲ་རེད། ཁྱེད་རང་གི་སྤུན་ཀྱག་ཡོད་ཟེར་ཡ་འདྲ་བོ། སི་ཡིན་འགྲོ་ཚང་གི་ཟེར་ཡ་འདྲ་བོ། ཤོག་ག་ས་གི་ཟེར་ཡ་འདྲ་བོ། འགྲོ་ཚར་དུ་ཟེར་ཡ་འདྲ་བོ་ཞིག་ལབ་རྒྱུ་འདུག་ན། ང་རང་ག་གེ་ཅིག་སྐྲག་གི་མེད་ཟེར་ཡ་འདྲ་བོ་དེ་སྐྱིད་པ་ཡ། ཨ་ནི་འཁོར་དུ་སྐྱེས་པ་ཉེ་རི་རྩ་སོང་། ལན་ཡ་ཞོག་ཨ་ནི་ཀྲུང་གོ་རྒྱལ་ཁབ་ཐོབ་གི་མ་རེད་བ། ཨ་ནི་ངི་རྒྱ་ལ་ཀྲུང་གོ་རྒྱལ་ཁབ་ཡོད་གི་རེད་བ། དེ་རེད་ཟེར་གྱི་དེ། ཨ་ནི་སྔོན་མ་ང་ཚོ་ཨུ་རུ་སུ་གི་ཡུ་རེན་ལ་འཇིགས་སྐུལ་བཟོས་སོང་བ། གཟའ་འཁོར་གཅིག་གི་ནང་དེ་ནི་ཁྱེད་ཚོ་སྲིད་འཛིན་འཁོར་དུ་སྐྱེས་པ་ཚང་མ་སྡོད་འགྲོ་གི་ཡིན། ཁོང་ཚོ་ང་འོག་ལ་བཙོན་འགྲོ་གི་ཡིན་ཟེར་ཡ་འདྲ་བོ་ལབ་སོང་བ། དེ་ད་ཨ་ན་མ་ན་རེད། ད་ཤེས་དགོས་ནོ་གི་མོག་མོག་རེད་དེ་ཚོ། ཁྱེད་རང་དེ་ནས་སྒོར་མོ་100་རྩིས་རྩིས་ཡོད་ན། མོ་ཙི་ང་མི་རྩིས་ལས་གི་བཟོ་ཡ་གི་སྐད་ཆ་རེད། ཨོ་གི་གྲོགས་པོ། ཟ་ཟ་ཅི་ཟ་ཟ། ཆོས་གྲོགས་ལགས། ད་ཨ་ཉོ་ཐོན་གྱི་འཛིང་མོ་དགོས་དུས་དེ་ནི། ངེད་ཚོ་ཨ་ཕ་ཡོད། ངེད་ཚོ་སྤུན་ཀྱག་ཡོད། ངེད་ཚོ་ཨ་མ་ཡོད་ཟེར་ཡ་འདྲ་བོ་ཡོད་རྒྱ་ལ། ད་ལྟས་ད་ཨ་ན་མ་ན་རེད། དེ་ཚོ་ཤེས་དགོས་ནོ་གི་མོག་མོག་རེད་གྲོགས་པོ། ད་ངི་རྒྱ་ལ་རྒྱ་ཁ་ཡོད་གི་རེད། གྲོགས་པོ་ཁྱོད་རང་དགའ་ན་ཡོད་གི་རེད། སྡུག་ན་ཡོད་གི་རེད། ད་ང་སྤུན་ཀྱག་གི་ལག་མ་མངགས་རྒྱུ་མེད། དངོས་གནས་མེད། སྤུན་ཀྱག་མི་དགོས། ད་སྒོར་མོ་ཡིན་ན་ལག་མ་འགྲོ་ཕོད་ས་མ་རེད་བ་དེ་ཚོ། ཡ་ཡ་ཡ་གྲོགས་པོ་ད། ང་སྲོག་སྐྱོབ་ས་རྒྱ་གར་ཡོད་གི་རེད་བ། རྒྱ་གར་ཐད་ཀར་ཤོམ་པ་རྒྱག་གི་རེད་ཨ། རྗེས་ཕྱོགས་དེ་འདྲ་འཇིགས་སྐུལ་བཟོ་ཡོང་པ་ཡིན་ན་ཏན་ཏན་གི་ངས་རྒྱ་གར་གི་ལག་རྒྱག་གི་རེད་ཁྱོད། ཟ་ཟ་ཅིག་མ་གཏོགས། སོ་ད་ང་རང་གི་དགོན་ལྷ་ཞིག་གི་སྐོར་ནས་ཚིག་ཀ་དོན་མ་གཉིས་ཡོང་། མ་ཡི་རང་ཡུལ་འདྲ་བོ་ཞིག་ཆགས་བསྡད་གི་འདུག་ད་མང་པོ་ཅིག་གི་དགོན་ལྷ་ཞིག་ཟེར་ཡ་འདི་མི་རིན་ཐང་ཅན། མི་རིག་གནས་ཅན། མི་བསམ་བློ་ཅན། མི་རིགས་ལ་བྱས་རྗེས་འཇོག་མཁན་ཞིག་མི་ཞིག་རེད་བསམ་ནས་དོ་ཁུར་འདྲ་བོ་དང་སྙིང་མང་འདྲ་བོ་མང་པོ་ཞིག་རྗེས་སུ་ཡོད་ས་རེད། ད་ཏོ་ཚོ་གི་རེད། དེ་ལ་ངས་གསལ་བཤད་ཅིག་ བཟོ་གི་ཡིན་ཟེར་གྱི་དེ་ཁོ་རང་གི་མི་ཚེ་གི་ལོ་རྒྱུས་འདྲ་བོ་ཞིག་ཨ་ནི་ངེད་གཉིས་གྲོང་ཁྱེར་རེ་ལྔ་རེ་ཆ་རྒྱུས་ཡོད་གི་རེད། གང་ལ་གང་འཚམ་ཞིག་ཡོད་གི་རེད་ཟེར་གྱི་དེ། དེ་ནས་ཁོ་2011ལོ་ལ་ངེད་གཉིས་དེ་ནས་མཉམ་དུ་བསྡད་པ་རེད། བླ་རུང་ཚང་གི་མཁན་པོ་ཀརྨ་ལོ་ཏོག་ཟེར་ཡ་ཞིག་ཡོད་རེད། ད་དེ་ཟུར་ནས་བརྡ་སྤྲོད་ཞུས་པ་རེད། དེ་ནས་སྤྱིར་བཏང་ཁོ་རང་འདྲ་ཡིན་ན་ནས་ད་ཐུན་མོང་གི་རིག་གནས་ད་ཙི་གེ་ཙི་གེ་ཅིག་ལྟ་མྱོང་ཡོད་རེད་མ་གཏོགས་པ་ད་ཐུན་མིན་གི་རིག་གནས་དེ་རྩ་བ་རང་ནས་ལྟ་མྱོང་ཡོད་མ་རེད་ཟེར་གྱི་དེ་ཡིན། སྤྱིར་བཏང་གི་སྒྲ་རིག་པ་ཟེར་ཡ་དེ་རིག་གནས་ཆེ་ཡ་ནང་ལ་ཡོད་རེད་དེ། ཡིན་ན་ཡང་ཁོ་རང་དེ་མཐའ་མ་འཁྱོལ་བ། མ་གཞི་ད་ཁོ་རང་ནི་གྲྭ་བ་ལོག་འདུག་བ། དེ་རེད་ཟེར་གྱི་དེ་ཡིན། རིག་གནས་ཀྱི་རྒྱབ་ལྗོངས་འདྲ་ཤེས་པ་ཡིན་ན་དངོས་གནས་ཀྱི་དེ་ནི་ཧ་ལས་དགོས་ཡ་མཚན་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། སློབ་མ་སྐྱེས་གསོ་སྐྱོང་བྱེད་དགོས་ཡིན་ན་ཁོ་རང་བྱེད་ཐུབ་ཀྱི་མ་རེད། བརྡ་སྤྲོད་ཀྱི་ཐོག་ནས་བྱེད་ཐུབ་ཀྱི་མ་རེད། སྒྲ་རིག་པ་གི་ཐོག་ནས་བྱེད་ཐུབ་ཀྱི་མ་རེད། ལོ་རྒྱུས་ཀྱི་ཐོག་ནས་བྱེད་ཐུབ་ཀྱི་མ་རེད། སྙན་ངག་གི་ཐོག་ནས་དེ་བས་ཀྱང་བྱེད་ཐུབ་ཀྱི་མ་རེད་ཟེར་གྱི་དེ་ཡིན། ཁོ་རང་གི་ད་སློབ་སྦྱོང་གི་ལོ་རྒྱུས་འདྲ་བོ་དེ་ཡིན། ཁོ་རང་གི་རྒྱབ་ལྗོངས་འདྲ་བོ་ཟེར་ན་འདྲ། བསམ་བློ་ད་ལྟ་འདྲ་བོ་ཞིག་རེད་ཟེར་ནས་བཤད་ཀྱི་དེ་ཡིན། ད་ཁོ་རང་གི་ང་ཡང་ལྷག་ཡོད་དེ་རིང་དེ་ནས་སྐྱག་པ་ལ་དུས་ཚོད་བཟོ་གི་མིན། སྐྱག་པ་ལ་དེ་ནས་དུས་ཚོད་བཟོས་པ་ཡིན་ན་དེ་ནས་དྲི་མ་བྲོ་གི་རེད་ཟེར། བདེན་པ་རེད། ངའི་སྐྱག་པ་དེ་ལྷག་ཏུ་ཁྱོད་དྲི་ངན་ཆེ་གི་རེད། མི་གཞན་པ་གི་སྐྱག་པ་དེ་རྩ་བ་རང་ནས་འདྲ་གི་མ་རེད། མི་འདྲ་བའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཁྱོད་རང་གི་ཆོས་ལུགས་ཁ་ལ་འཁྱེར་ནས་མང་ཚོགས་མགོ་སྐོར་ཡ་དང་། སྲོག་ལུགས་ཁ་ལ་འཁྱེར་ནས་སྒོར་མོ་བསྡུ་རུབ་བཟོ་ཡ་དང་། བྱང་སེམས་ཁ་ལ་འཁྱེར་ནས་དེ་ནས་མི་རིགས་ལ་ཞབས་འདྲེན་ཡོང་གི་རེད་ཟེར་ནས་ངའི་སྐད་ཆ་དེ། བྱང་སེམས་ཁ་ལ་འཁྱེར་ནས་དེ་ནས་མི་རིགས་ལ་ཞབས་འདྲེན་ཡོང་གི་རེད་ཟེར་ནས་ངའི་སྐད་ཆ་དེ་དེ་ནས་ལབ་གི་རེད། དེ་ཁྱེད་རང་མ་དགའ་བ་དེ་ཚང་མ་གི་ཤེས་གི་རེད་ཟེར་གྱི་དེ་ཡིན། ཨ་ནི་ང་ཚོ་ལོ་ཆེན་བཻ་རོ་ཙ་ན་གི་སྐྱེ་ཡོད་བ། མཚོ་ཐོག་ཏུ་རྒོལ་བ་གདམས་ངག་གི་མཚན་ཉིད་ཟེར་བ་དེ་ཁྱེད་རང་དེ་ནས་མཚོ་ལ་ཕོག་པ་རེད། དེ་བཀོད་པ་གང་ཡང་ཡོད་གི་མ་རེད་ཟེར་གྱི་དེ་ཡིན། དེ་ནས་ཁྱེད་རང་གི་བཤད་སྟངས་ནས་དེ་ནས་མི་མང་པོ་ཅིག་གི་བསམ་ན་ད། དུས་རྒྱུན་དེ་ནས་ང་གསེར་རྟ་ནས་ཐོན་ཡོང་པ་ཡིན། སློབ་སྦྱོང་བཟོས་པ་ཡིན་ཟེར་ནས་མང་པོ་ཞིག་ལབ་བསྡད་གི་རེད་དེ། དེ་ནས་ཁོག་པ་ནང་ལ་སེམས་ཡོང་གི། མགོ་ལ་ཀླད་པ་ཞིག་ཡོང་གི་ཞིག་ན་ཏན་ཏན་ཧ་གོ་གི་རེད་ཟེར་གྱི་དེ་ཡིན། བཤད་སྟངས་ནས་བླ་རུང་སྒར་ཟེར་ཡ་དེ་དངོས་གནས་ཀྱི་བོད་མདོ་དབུས་ཁམས་གསུམ་དེ་ནས་གྲགས་བསྡད་པ་དེ་འདྲ་མཚན་ཉིད་སྐད་གྲགས་གི་ན་འདྲ། ད་མདོ་ཕྱོགས་སྔགས་ཕྱོགས་གང་གི་ཐད་ནས་ཡིན་ན་ཧ་ལས་པ་གི་རྒྱ་ཆེ་བ་གཏིང་ཟབ་མོ་དེ་འདྲ་ཞིག་ཡོད་རེད་དེ། ཡིན་ན་ཡང་ཅུང་གི་དེ་ནས་ལྷ་ལྟ་ས་ལ་འདྲེ་ལྟ། འདྲེ་ལྟ་ས་ལ་ལྷ་ལྟ་ཟེར་བ་ནང་བཞིན་དུ་དེ་ནས་བཟང་པོ་ཡོད་ས་ལ་ངན་པ་ཡོད་རྒྱུ་དང་། ངན་པ་ཡོད་ས་ལ་བཟང་པོ་ཡོད་རྒྱུ་དེ་དེ་ནས་འཇིག་རྟེན་གྱི་ཆོས་ཉིད་འདྲ་བོ་རེད། དེ་རེད་དེ། ཁྱེད་རང་གི་དེ་ནི་བླ་རུང་ཚོ་གི་ཅི་ཅི་ཡིན་མི་མི་ཡིན་བླ་མ་མང་ཚོ་མཁན་པོ་ཚུལ་ཁྲིམས་བློ་གྲོས་ཟེར་ནས་མང་པོ་ཞིག་ལབ་བསྡད་པ་ཡིན་ན། དངོས་གནས་ཀྱི་ཁྱེད་རང་སྐྱེས་མི་ངོ་མ་ཚ་ན་ང་ཉམས་ངོ་ཚ་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཁྱོད་ཀྱི་ད་བླ་རུང་ཚོ་ཁ་ལ་འཁྱེར། བླ་མ་མང་ཚོ་ཁ་ལ་འཁྱེར། མཁན་པོ་ཚུལ་ཁྲིམས་བློ་གྲོས་ཁ་ལ་འཁྱེར་ནས་དེ་ནི་མང་ཚོགས་ལ་ནི་དེ་ནི་གཡོ་སྒྱུ་ཁྲམ་གསུམ་འཁྲབ་ནས་ལས་བསྡད་གི་འདུག་དེ་ལ་ངས་ཁྱེད་རང་གི་དུས་ནམ་ཡང་དེ་འདྲ་གི་ལན་གི་སྤེལ་ཡོང་བ་ཡིན་ན། ངས་ཀྱི་ཏན་ཏན་གྱི་ཁྱེད་རང་དགག་པ་རྒྱག་གི་རེད། ཨོ་ངའི་ལྕགས་གྲི་ཆེན་པོ་ཡོད་རེད། ཁྱེད་རང་ལོ་གཅིག་གཉིས་ཙམ་བསྡད་ན་མ་གཏོགས་དེ་ནས་ཤི་ན་མི་ཤེས། དངོས་གནས་མི་ཤེས། ངའི་ལྕགས་གྲི་དེ་ཤི་རྒྱུ་རེད། ཁྱོད་མདུན་ལམ་ལ་བཀག་འགོག་བཟོ་གི་ཡོད་ས་རེད། དེ་ང་རང་གི་ཕུགས་བསམ་འདྲ་བོ་དེ་རེད། ཁྱོད་མདུན་ལམ་ལ་བཀག་འགོག་བཟོ་ཡ་དེ་རེད། དེ་བཟོ་ཐུབ་སོང་ན་དེ་ནས་ང་རང་གི་བསམ་དོན་འགྲུབ་སོང་བ་རེད་ཟེར་ཡ་འདྲ་བོ་ཞིག་དེ་ཡིན། དེ་ནས་ཚེ་སྐྱིད་དབང་མོ་ལ་ཡིན་དེ་ང་མ་ལེན་ཟེར། ཚེ་སྐྱིད་དབང་མོ་ངེད་གཉིས་ཤ་ཁ་ཁ་གྲི་སོ་སོ་རེད་འཛིང་གི་དེ། དེ་ནས་ཁྱེད་གཉིས་རྐུན་མ་ནང་ལ་ལག་མགོ་རྒྱལ་རབས། སྐུ་རྒྱན་ནང་གི་ལག་མགོ་རྒྱལ་རབས་དེ། དེ་ནས་ཁྱོད་ལ་ཚེ་སྐྱིད་དབང་མོ་ཡོད་དགོས་རེད། དེ་མ་ལེན་ན་རྩ་བ་ནང་ནས་མི་འགྲོ་ག་ད་ངས་འདི་དཔེར་ན་བཀའ་བརྒྱུད་པ་གི་དེ་ནས་དཔེ་ཆ་མི་བསྐྱོད་རྡོ་རྗེ་གི་དེ་ནས་དབུ་མ་ལེན་དགོས་ན་རྗེ་རིན་པོ་ཆེ་གི་ངེས་པ་གི་དེ་ནས་དབུ་མ་དང་ཀུན་མཁྱེན་གོ་རམས་པའི་དབུ་མ་ལེན་དགོས་གི་ན་མ་གཏོགས་པ་རྩ་བ་རང་ནས་ཤེས་ས་འགྲོ་གི་མ་རེད་ཟེར་གྱི་དེ་ཡིན། ཁྱེད་གཉིས་དེ་ནས་ད་མདོར་ན་ང་ཚོ་ཁྲ་འཇག་ན་མ་བཟོས་ན་ཅ་ལག་དེ་ནས་ཁྲ་འཇག་སྐྱེ་གི་ནོ་དེ་ཡིན་རྒྱུ་དེ་འདྲ་ཞིག་རེད་ཟེར་གྱི་དེ་ཡིན། ཨོ། དེ་ལ་ངས་དུས་ནམ་ཡང་གླེང་གི་རེད་ཟེར་གྱི་དེ་ཡིན། ད་ཡང་དེ་ན་ཁྱོད་རང་གི་སྐད་ཟིག་གང་གི་དེ་ནོ་ག་རེ་ལབ་འདུག་ཟེར་ན། ད་རྒྱ་གར་ལ་དེ་ནས་ངས་མཚན་གཏུག་གི་ཡིན། ཁྱོད་རང་སྐྱིད་པོ་བརྗོད་ན་པ་ཤུག་ཅི་ཞིག་བརྗོད་ན་ཞུ་ཤུག་འཛིན་གི་དེ། དེ་ནས་དེ་ཐོག་མ་དེ་ནས་རྐྱེན་འདྲ་བོ་སུ་ལ་ཐུག་པ་རེད་ཟེར་ན། སྒོ་ལྷ་ཞིག་ཁྱེད་རང་ཐུག་པ་རེད། ད་ཧ་གོ་དགོས་གི་རེད། དེ་ནས་ཁྱེད་རང་གི་དེ་ནས་ཁྱེད་རང་ཚོད་བཟུང་མ་ཐུབ་པ་སྐད་ཆ་མང་པོ་ལབ་རྒྱག་གི་མ་འདུག་པ། ང་གི་སྤུན་ཀྱག་དེ་ཚོ་གཏོང་གི་ཡིན་ཟེར། སྤུན་ཀྱག་དེ་ཚོ་གཏོང་ན་ངས་རྒྱ་སྐད་ཕྲན་ལ་གཏོང་གི་ཡིན་ཟེར་ལབ་པ་རེད་མ་གཏོགས་པ་ད་ག་རང་ངས་རྒྱ་སྐད་ཕྲན་ལ་གཏོང་གི་ཡིན་ཟེར་ནས་རྩ་བ་རང་ནས་ལབ་ཡ་མ་རེད། དེ་ཁྱེད་རང་གི་ང་ལ་ཧམ་པ་གི་སྐད་ཆ་ཅིག་རེད་ཟེར་གྱི་དེ་ཡིན། གཉིས་པ་དེ་ད་ག་རེ་རེད་འདུག་ཟེར་ན། དེ་ནི་ང་རང་གི་ས་ཆ་འདྲ་ཡིན་ན་དེ་ནས་འཇོ་མདའ་རྫོང་གཏེར་སྟོན་ཤང་འོད་ཤིང་གྲོང་ཚོ་ནས་རེད། ཨོ། ཁྱེད་རང་སྤུན་ཀྱག་དེ་ཚོ་མངགས་ཡ་ཡོད་ན། མངགས་ཤོག་ཟེར་གྱི་དེ་ཡིན། སྤྱིར་བཏང་ཁྱེད་རང་གི་ཇག་ཚོགས་འདྲ་བོ་ཞིག་བཅུག་སྡོད་ས་རེད་བ། ཇག་ཚོགས་ཇག་པའི་ནག་ཚོང་གི་ལས་ཀ་ཟེར་ནས་རྒྱ་གར་གི་མི་མགོ་ཅོག་ལ་ཁ་དེ་ནས་ཡན་ལ་འགྲོ་ཚད་ཟིག་གི་མཉམ་ལས་ཀྱི་ལས་ཀ་མི་རིགས་ཀྱི་མཐུན་སྒྲིལ་ལ་གཏོར་བཤིག་དེ་ནས་རྒྱ་གར་གྱི་ལས་དོན་ལ་དེ་ནས་རྩ་རྫོགས་ཡོང་མཁན་དེ་ཚོ་དངོས་གནས་ཀྱི་ནག་ཚོང་ནང་ལ་ཕེབས་ཀྱི་རེད། དེ་ཉེས་པ་ཆེ་ཆེ་ཞིག་བརྩི་གི་རེད་ཟེར་གྱི་དེ་ཡིན། འོ་དེ་རེད། དེ་ནས་ཁྱེད་རང་གི་ཁ་ནས་དེ་ནས་ཕར་རྣམ་པ་ཙམ་དེ་ནས་ཁ་ནས་སྐད་ཆ་ཡག་པོ་བཤད། ལུས་ཀྱི་རྣམ་འགྱུར་འདྲ་བོ་ཡག་པོ་ཞིག་བསྟན་བསྡད་ཀྱི་རེད། དེ་དངོས་གནས་ཀྱི་ཁ་ལ་ཐུག་ན་དེ་ནས་འཇམ་པོ་འོ་མ་འདྲ་ཞིག་ཁོག་ལ་ཐུག་ན་དེ་ནི་ཚེར་མ་ལས་ཀྱི་རྩུབ་པའི་གི་མི་ངན་དེ་འདྲ་ཞིག་རེད་ཟེར་གྱི་དེ་ཡིན། དངོས་གནས་ཀྱི་རེད། དེ་ནི་ང་ཚོ་མང་ཚོགས་རྣམ་པ་ཡིན་ན་ད་འདི་གི་རེད་དེ། སྒང་ལྷ་ཞིག་གི་རེད་མ་རེད། དེ་གི་ནང་ཁོ་རང་ཇག་པ་འདྲ་བོ་ཞིག་རེད་འདུག་ཟེར་མ་རེད་པ། ད་བླ་མ་ཡིན་བླ་མ་གོང་མ་ཡིན་གོང་མ་ཟེར་བ་ནང་བཞིན་དུ་དེ་ནས་ཨ་རིའི་ཆང་ཚོད་མཁན་པ་མཁན་པའི་ཆང་ཚོད་བ་མོ་བཟོ་ནས་དེ་ནས་བག་འདྲ་བོ་ཞིག་སྦྲེལ་ནས་དེ་འདྲ་ཇག་པ་མང་པོ་ཞིག་དྲ་ཐོག་ཐོན་གི་འདུག་དེ་ཚོ་གི་རེད། དེ་ལ་ང་ཚོ་མུ་མཐུད་ནས་རྒོལ་རྡུང་གཏོང་རྒྱུ་དེ་དེ་ནས་འབྲོག་པ་མང་ཚོགས་ཡིན་ན་དམིགས་འབེན་འདྲ་བོ་རེད། ང་རང་གི་དམིགས་འབེན་འདྲ་བོ་ཞིག་དུས་རྒྱུན་བཟང་བསྡད་ཀྱི་ཡོད། རྟག་པར་འདི་ལ་སྐད་ཆ་བཤད་ཡ་རེད། འདི་གི་ཐོག་ལ་ད་རྒོལ་ལན་སློག་ཡ་དེ་ང་ཚོ་འོས་འགན་ཞིག་རེད་ཟེར་གྱི་དེ་ཡིན། དེ་ནས་ང་ཚོ་ཇག་པ་འདི་ཚོ་དུས་ནམ་ཡང་དངོས་གནས་ཀྱི་རྒྱ་གར་གྱི་ཡང་རྩ་རྫོགས་བཟོ་གི་རེད་ལ། ང་ཚོ་མི་རིགས་ཀྱི་རྩ་རྫོགས་བཟོ་དགོས་ཀྱི་འདུག་མ་གཏོགས་པ་མི་རིགས་ཀྱི་དེ་ནས་ཆོས་དང་རིག་གཞུང་འདི་ལ་དེ་ནས་གནོད་འཚེ་ཆེན་པོ་ཞིག་ཡོད་པ་དེ་དེ་ནས་གཏན་འཁེལ་རེད་ཟེར་གྱི་དེ་ཡིན། ད་སྤྱིར་བཏང་ཁོ་རང་དེ་ནས་ད་གསུངས་པ་འདྲ་དེ་ཡིན་ན་ང་རང་སྲོག་ལོ་བཟོ་ཚད་ནས་དེ་ནས་འབའ་སོང་གི་དེ་སྲོག་ལོ་གི་གོང་མོ་བཟོས་པ་མ་གནོད་འཚེ་ཆེན་པོ་ཞིག་ཡོད་པ་དེ་དེ་ནས་གཏན་འཁེལ་རེད་ཟེར་གྱི་དེ་ཡིན། ད་སྤྱིར་བཏང་ཁོ་རང་དེ་ནས་ད་གསུངས་པ་འདྲ་དེ་ཡིན་ན་ང་རང་སྲོག་ལོ་བཟོ་ཚད་ནས་དེ་ནས་འབའ་སོང་གི་དེ་སྲོག་ལོ་གི་གོང་མོ་བཟོས་པ་མ། སྦྱིན་པ་ལོངས་སྤྱོད་ཁྲིད་ཀྱི་དེ་ཞེས་པའི་སྐབས་སུ་ལམ་དེ་བསྟན་པ་ནང་བཞིན་དུ་ཕར་ལ་སྦྱིན་པ་བཏང་ན་མར་ལ་ལོངས་སྤྱོད་འབྱུང་སོང་ཟེར་ནས་བཤད་ཀྱི་འདུག་སྟེ། དེ་ལ་དངོས་གནས་ཀྱི་ང་རང་རྩ་བ་རང་ནས་ངོས་ལེན་མེད་ཟེར་གྱི་དེ། སྤྱིར་བཏང་སྦྱིན་པ་བཏང་ན་ལོངས་སྤྱོད་འབྱུང་རྒྱུ་དེ་ང་ཚོ་ཁས་ལེན་གྱི་རེད་དེ། འོན་ཀྱང་དེ་ནས་ང་ཚོ་འདི་ལོ་ངོ་2000་གི་ཁ་རླངས་ཙམ་ནས་རིང་སྟེ། དེ་ནས་སྦྱིན་པ་གཏོང་། ལྷ་ལ་མཆོད་པ་ཕུལ། སྤྲང་པོ་ལ་སྦྱིན་པ་གཏོང་ནས་ཐོན་ཡོང་པ་རེད་དེ། དེ་ནས་མི་རིགས་ནང་ནས་ཀྲུང་གོ་རྒྱལ་ཁབ་ལ་ད་མི་རིགས་56་ཙམ་ཡོད་གི་རེད་དེ། དེ་ནང་ནས་ཆེས་ཐབས་སྐྱོ་ཤོས། རིག་གནས་མེད་ཤོས། འཇོན་ཐང་མེད་ཤོས། དཔལ་འབྱོར་མེད་ཤོས་དེ་ང་ཚོ་བོད་པ་ཚོ་ཆགས་འདུག་པ། ད་ཁོ་རང་དགའ་བ་སྐྱེ་རེད་ཟེར་གྱི་དེ་ཡིན། སྤྱིར་བཏང་ནས་ད་ཁྱེད་རང་གི་སྐད་ཆ་དེ་དངོས་གནས་ཀྱི་ང་རང་ཚིག་གཅིག་ཀྱང་ཡིད་ཆེས་མེད་ཟེར་གྱི་དེ་ཡིན། མཐར་གཏུགས་ན་ཡིད་ཆེས་ག་རེ་ཟིག་མེད་ཟེར་གྱི་དེ་ཡིན། ཕ་རོལ་པོ་མྱི་ཐམས་ཅད་ཡིན་ན་འདི་ལ་ཡིད་ཆེས་མ་བཟུང་མ་གཏོགས་པ་ང་རང་ཚོ་ལ་དེ་ནི་གནོད་པ་མ་གཏོགས་ཕན་པ་གང་ཡོད་པ་མ་རེད་ཟེར་གྱི་དེ་ཡིན། ང་ཚོ་འཇིག་རྟེན་ལ་གཏམ་དཔེ་ཞིག་ཡོད་པ། ཤ་རྒྱུས་པའི་ནང་ཟེར་ཡ་དང་དེ་ནི་མྱི་ནང་མའི་ཕ་བོང་ཟེར་ཡ་ཞིག་ཡོད་པ་དེ་ནང་བཞིན་རེད། ད་འདི་རེད་ལ་གཟབ་གཟབ་ཞིག་བཟོ་ནས། ཕ་བཟང་པོ་ཐམས་ཅད་འདི་ཚོ་གི་རྗེས་ལ་མ་རྒྱུག་འདི་ཚོ་ལ་དམ་རྫས་རྐང་འགྲོ་སྙེ་མ་ཡིན་གྱི་ལ་སོགས་པ་འདི་ཚོ་ད་མཚམས་འཇོག་བཟོས་ན་ཡག་པོ་རེད་མ་གཏོགས་པ། ད་འདི་ཚོ་མུ་མཐུད་ནས་འདི་འདྲ་བཟོ། དེ་ནས་རྐུ་མ་ལེན་ནས་རྐུ། ཇག་པ་ལེན་ནས་ཇག་པ། ཁྲམ་པ་ལེན་ནས་ཁྲམ་པ་ལོག་སོང་པ་ཡིན་ན་ང་ཚོ་མི་རིགས་འདི་ཏན་ཏན་གི་དེ་ནས་རེ་བ་མེད་ཡ་འདྲ་བོ་ཞིག་ཆགས་འགྲོ་གི་རེད། དེ་ཡིན་དུས་རྣམ་པ་ཚང་མ་གི་དེ་ནས་ང་གི་བཤད་པའི་སྐད་ཆ་འདི་མགོ་ནས་མཇུག་བར་ནས་ཉན་ནས་དེ་ནས་འབྲོག་པ་མང་ཚོགས་ས་ཁུལ་དེ་ཚོ་ལ་ལྷག་པར་ཅན་དུ་དེ་ནས་རིན་ཡོད་གི་མ་རེད། ཕར་ཚུར་ལ་བརྒྱུད་སྐུར་དང་བརྒྱུད་སྐུར་བཟོ་རོགས་དེ་འདྲ་ཞིག་བྱེད་ཟེར་གྱི་ད་མཐའ་མཇུག་དེ་འདྲ་ཞིག་ཡིན། དེ་ནས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་གྱི་དེ་ཡིན། དེ་ནས་མ་འོངས་པ་ཡིན་ན་ཡང་ཁོ་གི་སྐད་ཆ་བཤད་ད་སོག་ལ་ཡིན་ཟེར་བ་འདྲ་བོ། རྩེ་ད་ལ་རོ་ཁ་ལ་ཆེ་སྐད་ཆ་བཤད་ཡ་འདྲ་བོ་དུ་ད་ནེ་པཱལ་ལ་རོགས་ཞུ་ཡ་ཟེར་ཡ་འདྲ་བོ་ཞིག་ད་མང་པོ་ཞིག་ལས་བསྡད་ཀྱི་འདུག་པ། ད་རྫུན་མ་རེད། དེ་ཚོ་ཇོ་བོ་རིན་པོ་རྫུན་མ་རེད། ཏན་ཏན་གྱི་རྫུན་མ་རེད། ད་ཁྱེད་ཚོ་དྲ་ཐོག་ན་ཅ་ལག་ཉོ་ཡ་འདུག་པ། ཅ་ལག་དེ་ནས་སྐྱེ་ཉོས་ན་སྐྱེ་བཞིན་རིན་མེད་ཡ་ཟེར་ཡ་འདྲ་བོ་དང་། ཨོ་ཡ་ང་ལ་དེ་ནས་དམ་རྫས་རྐང་འགྲོ་ཚོགས་ཀྱི་རྒྱག་ཡོང་པ་ཡིན་ན་དེ་ལ་རིན་མེད་ཀྱི་ཐོག་ནས་ཅ་ལག་ཡིན་ཟེར་ཡ་འདྲ་བོ། དེ་ཚོ་རྫུན་རེད། ཕ་མ་བུ་རྒྱུད་ཀྱི་བར་ལ་ཅ་ལག་ཡིན་རེད་བཟོ་ཡ་ད་ཧ་ཅང་ཉུང་ཉུང་འདྲ་བོ་ཞིག་ཆགས་བསྡད་ཀྱི་རེད། རེད་ལེ། ད་དེ་རེད། དེ་གཟབ་གཟབ་ཡག་པོ་ཞིག་གནང་རོགས་བྱེད་ཟེར་གྱི་དེ་ཡིན། འོ་མཇུག་མཐའ་དེ་ནས་རྨོངས་པ་རྨོངས་རྒན། དེ་ཚོ་གི་འོག་ལ་མ་ཚུད་རོགས་གནང་ཟེར་གྱི་དེ་ཡིན། ཁྱེད་རང་དེ་ནས་སྦྱིན་པ་གཏོང་རྒྱུ་གི་སྒོར་མོ་ཡོད་ན། རང་གི་རྩ་བའི་བླ་མ་རང་གི་ཉེ་འཁོར་གི་དེ་ནས་ཉམ་ཐག་གི་ནད་པ་ཡོད་གི་རེད། དེ་ཚོ་ལ་གཏོང་མ་གཏོགས་པ་དྲ་ཐོག་གི་དེ་ཚོ་ལ་སྒོར་མོ་མ་གི་མ་གཏོགས་100%དེ་ནས་ཁོང་ཚོ་གི་ཟ་རྒྱུ་ཡིན་པ་ཁོ་ཐག་རེད་ཟེར་གྱི་དེ་ཡིན། སྲོག་བླུ་ཡིན་ན་དེ་ནས་སོ་སོ་ད་དབྱར་ཁ་ཡར་བྲོས་པ་ནས་དེ་ནས་སོ་སོ་ས་ཆ་གང་ཡོད་པ་དེ། དེ་ན་ལ་ད་སྲོག་ཆགས་འདྲ་མིན་ཐོན་ཡག་གི་རེད། དེའི་སྐབས་སུ་མ་བསད་ནས་དེ་ནས་སྔོན་ལོགས་ལ་སྐྲག་མོ་མ་བརྒྱུད་ནས་དེ་ནས་སྲོག་བླུ་བཟོས་བསྡད་པ་ཡིན་ན་ཡག་པོ་རེད་ཟེར་གྱི་དེ་ཡིན། དཔལ་འབྱོར་མེད་ན་ཟེར་ཡིན། དེ་ནས་དཔལ་འབྱོར་ཡོད་པ་ཡིན་ནའང་ཆ་རྐྱེན་གང་ལ་ཁོང་ཚོ་གི་ལྡན་བསྡད་པ་ཡིན་ན་དེ་ནས་ད་སྲོག་བླུ་རྟ་ནོར་ལུག་གསུམ་རེད། སྲོག་བླུ་ན་དེ་ནས་རང་གི་དངོས་སུ་འཚོང་ནས་དེ་ནས་སྲོག་བླུ་དགོས་ས་རེད་མ་གཏོགས་པ་མྱི་གཞན་པ་ལ་བསྐུར་ཡག་བསྐུར་རྒྱུ་དེ་ད་འགྲིག་གི་མི་འདུག་ཟེར་ནས་མཇུག་མཐའ་དེ་འདྲ་ཅིག་ཞུ་གི་ཡོད། རྣམ་པ་ཚོ་སྤྱིར་བཏང་གི་ངའི་སྐད་ཆ་འདི་ལ་ཡིད་ཆེས་མཐའ་གཅིག་ཏུ་བཟོ་དགོས་ཟེར་རྩ་བ་རང་ནས་ལབ་གི་མེད། བདེན་ཚིག་ཡོད་ན་བྱིས་པའི་ངག་ཀྱང་ཉན། མ་བདེན་འགའ་ན་རྒྱལ་བའི་བཀའ་ཡི་ཤོག་མཛད་ཡོད་དུས། དེ་ནས་དེའི་ནང་ཡེ་རེ་ཡ་རྣམ་པ་ཚོ་གི་མགོ་མཇུག་བར་གསུམ་དུ་ཡང་དག་པ་ཞིག་གསན་གཟིགས་གནང་རྒྱུ་དེ་ང་རང་སྙིང་ཁོང་ནས་རེ་བ་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ། Thanks for watching.